ཨོ་བཀྲ་ཤིས་བདེ་ལེགས་ལྷན་རྒྱས་རྣམ་པ། དེ་ནས་ལྷན་རྒྱས་རྣམ་པ་ད་ང་ཚོ་ཞིབ་འཇུག་པ་ཆོས་གྲོགས་ལྷན་རྒྱས་རྣམ་པ་ཐམས་ཅད་ཨ་ནི་སྐུ་གཟུགས་གསལ་ཐང་ཡོད་ཤག་རེད། ཨ་ནི་ད་གང་དུ་ད་ས་ཆ་གང་དུ་བཞུགས་ཡིན་ནའི་ཨ་ནི་སྐུ་གཟུགས་གསལ་ཐང་ཡོད་ཤག་རེད། ཨ་ནི་ཞིབ་འཇུག་དེ་ཡང་ཨ་ནི་ཅིག་མུ་མཐུད་ནས་ད་གནང་གི་ཡོད་རྒྱུ་རེད། ཨ་ནི་ད་ལྟ་ངས་ཧོབ་དེ་སྒང་ལ་ཨ་ནི་ཅིག་སྐད་ཆ་ཆུང་ཆུང་ཅིག་བཤད་ན་བསམ་སོང་། དེ་སྤྱིར་བཏང་ང་རང་གི་སོ་སོའི་གི་ད་ཞིབ་འཇུག་ཟེར་ན་མི་འདུག་ད་སོ་སོ་གི་ད་ག་རེ་ཟེར་དགོས་རེད། སྤྲོ་སྣང་སྤྲོ་བ་དང་ཅིག་འབྲེལ་བསྡད་པ་ཅིག་རེད། ཨ་ནི་ལྷན་རྒྱས་རྣམ་པ་ཚང་མ་དང་འབྲེལ་བ་ད་ཡོད་རྒྱུ་མ་རེད་དེ། ཨ་ནི་ཁག་ཅིག་ལ་འབྲེལ་བ་ཡོད་རྒྱུ་རེད་བསམ་སོང་། ཁྱད་པར་དུ་ད་ལྟ་མཁན་པོ་ག་རེ་ཟེར་དགོས་རེད། མཁན་པོ་ང་རང་ཚོའི་མཁན་པོ་བཀྲ་རྡོ། མཁན་པོ་བཀྲ་རྡོའི་གི་ཨ་ནི་ད་ལྟ་དཔལ་དབྱངས་གི་ཞིབ་འཇུག་ད་གནང་དང་གནང་བཞིན་པ་རེད་བ། ཨོ་འདི་དང་འབྲེལ་བ་ཡོད་རྒྱུ་རེད་བསམ་སོང་། ད་འདི་རྒྱབ་ལྗོངས་འདི་མ་ཡིན་པའི་ཨ་ནི་ད་ལྟ་མཁན་པོ་ད་ཆོས་འཕེལ་དང་འབྲེལ་བ་ཡོད་ན་མེད་ན་ཧ་གོ་གི་མི་འདུག་གཅིག་བྱས་ན་སློབ་དཔོན་པད་མ་ཆོས་སྐྱིད་དང་འབྲེལ་བ་ཡོད་ན་མེད་ན་ཧ་གོ་གི་མི་འདུག་གང་ལྟར་ང་རང་ཚོ་གསང་བ་སྙིང་པོའི་སྐབས་སུ་ཨ་ནི་དམ་ཚིག་བཤད་པའི་སྐབས་སུ་དེ་ཅི་ཡོད་པ། དམ་ཚིག་ག་རེ་ཟེར་དགོས་རེད། ཡང་དག་ཞུགས་ལ་བྱམས་པ་ཟེར་ཅིག་ཡོད་རེད་བ། ད་ཡང་དག་ཞུགས་ལ་བྱམས་པ་དེ་ཨ་ནི་ད་ལྟ་རོང་ཟོམ་པའི་དཀོན་མཆོག་འགྲེལ་ནང་ལོགས་ལ་ཨ་ནི་འགྲེལ་བཤད་སྐྱོན་གནང་གི་ཡོད་རེད་ལ། དེ་ག་ནང་བཞིན་གྱི་ད་ལྟ་དེ་དམ་ཚིག་མདོ་གི་ནང་ལོགས་ལ་ཡང་ཨ་ནི་ཅིག་ད་ལྟ་ཡང་དག་ཞུགས་ལ་བྱམས་ཟེར་གྱི་སྐོར་ནས་བཤད་པའི་སྐབས་སུ། དེ་ནས་ད་ལྟ་མདོ་གི་ནང་ལོགས་ལ་མདོ་ལུང་དྲངས་ཡོད་མ་རེད། མདོ་ལུང་གི་མཚན་སྨོས་ཡོད་ནི་དྲངས་ཡོད་མ་རེད། ཡིན་ན་ཡང་དཀོན་མཆོག་འགྲེལ་གྱི་སྐབས་སུ་ཨ་ནི་དེའི་ལུང་དེ་ཨ་ནི་དཔལ་ཕྲེང་གི་མདོ་རེད་ཟེར་གསུངས་ཡོད་རེད་བ། ད་དེའི་དཔལ་ཕྲེང་གི་མདོ་དེ་ག་རེ་ཟེར་དགོས་རེད། ད་ལྟ་ང་རང་ཚོ་ད་བདེ་གཤེགས་སྙིང་པོ་བསྟན་པ་ཡིན་ཞེས་པའི་གི་མདོ། ལྷ་མོ་དཔལ་གྱི་ཕྲེང་བའི་མདོ་དེ། ཡང་ན་དཔལ་ཕྲེང་གིས་ཞུས་པའི་མདོ་ཟེར་ཅིག་ཟེར་གྱི་ཡོད་ས་རེད་ལ། གང་ལྟར་ལྷ་མོ་དཔལ་ཕྲེང་གི་མདོ་དེ་ཨ་ནི་ད་ལྟ་ལེགས་སྦྱར་སྐད་ཐོག་ལ་བཞུགས་ཡོད་ས་མ་རེད། རྒྱ་ནག་སྐད་ལ་ཡོད་ས་རེད། ཨ་ནི་ང་ཚོ་བོད་བསྒྱུར་དང་དབྱིན་བསྒྱུར་དེ་ཚོ་ཡོད་ས་རེད། ད་དེ་ལྷ་མོ་དཔལ་ཕྲེང་གི་མདོ་དེ་ཨ་ནི་ཅིག་གལ་ཆེན་པོ་བརྩི་ཡ་དེ། དེ་ནི་བདེ་བར་གཤེགས་པའི་སྙིང་པོ་གི་རྣམ་གཞག་བསྟན་གྱི་ཡོད་རེད་ཟེར། ད་བསྟན་པའི་ཡིག་ཆ་ནང་ནས་གལ་ཆེན་པོ་ཅིག་རེད་ཟེར་བརྩི་གི་འདུག་བ། འདི་བྱས་ནས་ཡིན་ས་རེད། དེ་ནས་ངས་ད་ལྟ་དཔལ་ཕྲེང་གི་མདོ་ནང་ལོགས་ལ་ཨ་ནི་རག་གི་འདུག་མི་འདུག་དེ་ག་ཙམ་ཅིག་ག་རེ་ཟེར་དགོས་རེད། ཚོད་ལྟ་འདྲ་པོ་བྱས་ནས་བཙལ་ག་ཕྱིན། ད་དེ་འདི་མདོ་ལུང་དེ་ཨ་ནི་དེང་སང་ང་ཚོ་BDRC་ཡོད་རེད། དེ་ག་ནང་བཞིན་Buddha Nexus་ཡོད་རེད། དེ་ག་ནང་བཞིན་གྱི་ད་ལྟ་ཝིན་གྱི་ཝི་ཡ་ན་གི་ཨ་ནི་RKTS་ནང་ལོགས་འཚོལ་བའི་ག་ཚོད་འཚོལ་ནས་ཨ་ནི་དེ་དཔལ་ཕྲེང་གིས་ཞུས་པའི་མདོ་དེ་ད་ལྟ་མདོ་ལུང་དེ་རག་གི་མི་འདུག་ད་ཚིག་ཟིན་དང་དོན་ཟིན་གང་རུང་སྒོ་ནས་རག་གི་མི་འདུག་ད་གཉིས་ཀའི་སྒོ་ནས་རག་གི་མི་འདུག་བྱས་ཙང་འུ་འདྲ་པོ་ཅིག་ཐུག་པ་རེད། དེ་ནས་ཡིན་ནའི་ད་རོང་ཟོམ་གྱིས་ད་ལྟ་དཔལ་ཕྲེང་གིས་ཞུས་པའི་མདོ་ནི་རེད་ཟེར་ལབ་ཡོད་ནི་ཁོ་རང་ལ་ཨ་ནི་ཁུངས་ཅིག་ཡོད་རྒྱུ་རེད་བ་བསམ་ནས་ཨ་ནི་ཅིག་མུ་མཐུད་ནས་བཙལ་ག་ཕྱིན། བཙལ་བའི་སྐབས་སུ་དེ་ནས་ད་ལྟ་དེ་བཀའ་འགྱུར་ནང་ལ་མ་རག་ཙང་ཨ་ནི་ད་ལྟ་བསྟན་འགྱུར་ནང་ལ་ཅིག་རག་འགྲོ་གི་ཡོད་རེད། ད་བསྟན་འགྱུར་ནང་ལ་ཟུར་ཙམ་ཐོན་གྱི་འདུག་ཨ་ནི་བསྟན་འགྱུར་ནང་ཞུས་པའི་གི་ཁུངས་དེ་ག་རེ་རེད་ཟེར་ན་ད་ལྟ་དཔལ་དབྱངས་ཀྱིས་ད་བོད་པ་དེ་ཚོ་ལ་སྤྲིངས་པའི་གི་ཡི་གེ་ཅིག་འདུག་ཨ། ཨོ་ད་འདི་ག་རེ་ཟེར་དགོས་རེད། ད་རོང་ཟོམ་པའི་གི་ད་མདོ་ལུང་མ་ཡིན་པ་ཨ་ནི་ཅིག་དཔལ་ཕྲེང་གི་མདོ་ནང་ལ་འདི་འདྲ་གསུངས་ཡོད་རེད་ཞེས་པ་དེ་དཔལ་དབྱངས་ཀྱིས་མཛད་པའི་ཡི་གེ་དེ་ལ་ཕར་ཁ་གཏུགས་བཞག་པ་རེད་ཤག་བསམ་ཅིག་དེ་འདྲའི་འདྲ་པོ་ཅིག་ད་ཕལ་ཆེར་ད་ངེས་ཤེས་འདྲ་པོ་ཅིག་དེ་འདྲའི་འདྲ་པོ་ཅིག་འདྲོངས་སོང་བསམ་པ་དེ་ནི་དྲན་གྱི་འདུག་ད་ལྟ་རེ་ཞིག་རེད་བ། འདི་ནི་ད་ལྟ་དཔལ་དབྱངས་ཀྱི་མདོ་དེ་ད་ལྟ་ཡི་གེ་དེ་ད་ལྟ་འཇར་མན་གྱི་ད་གོ་ཊིང་གན་གྱི་ད་མཁས་པ་ལྕམ་སྐུ་ཞབས་ཟེད་ལིན་ཌིད་ཟེར་མཁན་ཅིག་ཡོད་རེད། ཨ་ནི་ཌིད་ཟེར་བ་དེ་DIETZ། འདི་ང་ཚོ་ཨར་ཌི་ནང་ལ་ཡོད་རེད། ཨ་ནི་ཅིག་ད་ལྟ་ OCR ཡོད་རེད། ཨ་ནི་འཚོལ་ཡ་ཡོད་རེད། ད་ལྟ་ Brief Literature ཟེར་དེ་ང་རང་ཚོ་བསྟན་འགྱུར་ལ་ཞུགས་པའི་ཨ་ནི་ཡི་གེ་དེ་ཚོ་ཡོད་རེད། ཡོད་ཚད་ཨ་ནི་ཞུ་དག་འདྲ་པོ་བྱས། དེ་ནས་འཇར་མན་སྐད་ཐོག་ལ་བསྒྱུར་ཡོད་རེད། ད་ལྟ་མཁན་པོ་ལ་ཁ་སང་ཁ་ཉིན་ཞུ་འདོད་བྱུང་། ད་ལྟ་དཔལ་དབྱངས་ཀྱིས་སྤྲིངས་པའི་ཡི་གེ་དེ་ག་རེ་ཟེར་དགོས་རེད། ད་ལྟ་ཞིབ་དཔྱད་ཞུ་དག་བྱས་འདུག་ཁོང་གིས། ཨ་ནི་ད་ལྟ་ཞིབ་དཔྱད་ཞུ་དག་བྱས་ཡོད་རེད། ཨ་ནི་འཇར་མན་སྐད་ཐོག་ལ་བསྒྱུར་ཡོད་རེད། ཨ་ནི་དེའི་ཁ་ཐུག་དེ་ལ་ཨ་ནི་ཅིག་མཆན་འདྲ་པོ་ཅིག་བཏབ། ཨ་ནི་དཀའ་ངལ་ཡོད་པ་དེ་ཚོ་སྐད་ཆ་དེ་བཤད་འདུག་བ། ཨོ་དེ་བཤད་འདུག་ཨ་ནི་དེའི་ཤོག་གྲངས་དེ་ད་ལྟ་ང་རང་ཚོ་དཔལ་དབྱངས་ཀྱི་ཡི་གེ་དེ་ད་ལྟ་དཔལ་ཕྲེང་གི་མདོ་སྡེ་དཔལ་ཕྲེང་ལས་རེད་བྱས་པ་དེ་ད་ལྟ་ལྕམ་སྐུ་ཞབས་ཌིꯠས་ཀྱི་ཤོག་གྲངས་416ལ་འདུག་རོ། དེ་རྟག་ཏུ་བསམ་པ་བཅུ་ནི་ཟེར་འདི་ནས་མ། ད་དེ་དཔལ་དབྱངས་ཁོ་རང་གི་ད་དེ་ཡི་གེ་དེ་ད་ཕལ་ཆེར་མཁན་པོ་མཁྱེན་གྱི་རེད། ད་དེ་ང་རང་ཚོའི་སྤྱོད་འཇུག་རེད། ཨ་ནི་དེ་ག་ནང་བཞིན་གྱི་ད་རྒྱ་གཞུང་འདྲ་མི་འདྲ་ལ་གཏུགས་ནས་ཨ་ནི་ཅིག་པ་ཕྱོགས་སྒྲིག་བྱས་བཞག་པ་འདྲ་པོ་ཅིག་འདུག་ཨ། ཚིག་ཚང་མ་ཁོ་རང་རང་གི་རང་སྟོབས་ཀྱིས་གསུང་བའི་ཚིག་འདི་ངེས་པ་ཡོད་མ་རེད། ད་ལྟ་འདིའི་ཐད་ལ་ཨ་ནི་ཁོང་གིས་ད་ལྟ་དཔལ་ཕྲེང་གི་མདོ་ལས་རེད་ཞེས་པ་འདི་སྤྱིར་བཏང་ང་ཚོ་སེམས་པ་ལ་བཞག་དགོས་པ་གི་ད་ད་འདྲའི་བཅུ་ཡོད་རེད། ག་དུས་ནས་དྲན་དགོས་པའི་བཅུ་ཡོད་རེད་ཟེར་འདིའི་སྐོར་ནས་བཤད་ཀྱི་ཟེར་བ། ད་ན་ངེས་པར་ཕྱི་བསམ་ལས་ཀྱིས་བསགས་པ་དང་། དཀོན་མཆོག་གསུམ་ལྡན་ངོ་བོ་ཉིད་ལ་སོགས་པ་རོ། འདིའི་ཐད་ལ་ཨ་ནི་ང་ཚོ་ཚིག་འདི་ད་ལྟ་ཚིག་གཅིག་ཚིག་རྐང་བཞི་བྱས་པ་ནང་ལོགས་ལ་ག་རེ་ག་རེ་བྱུང་གི་ཡོད་རེད་ཟེར་ན། ཐེག་ཆེན་ཞུགས་ལ་འཇམ་ཞེས་པ་ཅིག་བྱུང་གི་ཡོད་རེད་བ། འདི་ཐེག་ཆེན་ཞུགས་ལ་འཇམ་ཟེར། ད་འདི་རོང་ཟོམ་པ་འདི་དགོངས་གནང་གི་ཡོད་རེད། ང་ཚོ་ཡང་དག་ཞུགས་ལ་འཇམ་ཞེས་པ་འདི་ཨ་ནི་ཐེག་པ་ཆེན་པོ་ལ་ཞུགས་པ་དེ་ལ་འཇམ་དགོས་ཀྱི་རེད་ཟེར་ཅིག་འདི་གཞིར་བཞག་བྱས་ནས་ཨ་ནི་ཁོང་གིས་དེ་ཁ་ཐུག་ཏག་ཏག་ཏག་བྱས་ནས་གནད་ལ་འཁེལ་གྱི་འདུག་འབྲེལ་བ་འདུག་ཟེར་དགོངས་ནས་ཨ་ནི་དེ་དཔལ་དབྱངས་ཀྱི་ཡི་གེ་དེ་ལ་གཏུགས་བཞག་པ་རེད་ཤག་ཟེར་བསམ་གྱི་ཡོད་རེད། དེ་ལྟར་ན་མ་གཞི་མཁན་པོ་སྔ་མ་ཡིས་ད་ཁོང་དཔལ་དབྱངས་ལ་སྤྲོ་སྣང་ཡོད་པ་འདི་ཡང་ཨ་ནི་ང་རང་ཚོ་བོད་པ་ཡིན་པ། བོད་པའི་གི་ད་མཁས་པ་དེ་ལ་གཏུགས་ས་མཚན་ནས་སྨོས་ནས་ཅིག་དྲངས་ས་ཁུངས་དྲངས་ས་དེ་དྲང་ཡ་དེ་ཨ་ནི་དཔལ་དབྱངས་རེད་འདུག་ཟེར་གསུང་གི་ཡོད་རེད་བ། དེ་ཡང་ཨ་ནི་ད་ལྟ་མཁན་པོ་སྔ་མ་ནས་དེ་འདྲའི་དགོངས་པ་དེ་གི་རྒྱབ་སྐྱོར་དུ་འགྲོ་གི་འདུག་བསམ་ཟེར་བ། ད་ལྟ་དེ་དངོས་གནས་དཀོན་མཆོག་འགྲེལ་དུ་ཨ་ནི་ད་ལྟ་དམ་ཚིག་བཤད་པའི་སྐབས་སུ་ཨ་ནི་ད་ལྟ་དཔལ་ཕྲེང་གི་མདོ་ནས་འདི་འདྲ་གསུངས་ཡོད་རེད་ཟེར་བ་དེ་མདོ་ཁོ་རང་ཁ་ཐུག་ནས་ཆོས་ནི་མ་ཡིན་པ་ཨ་ནི་དཔལ་དབྱངས་ཀྱི་ཡི་གེ་དེ་ལ་གཏུགས་བཞག་པའི་གི་སྒྲུབ་བྱེད་དུ་འགྲོ་གི་འདུག་བསམ་གྱི་ཡོད་རེད། ཡིན་ན་ཡང་ད་ལྟ་དེ་ལྕམ་སྐུ་ཞབས་ད་ལྟ་ཌིꯠས་ཀྱིས་ད་ལྟ་བཤད་པ་ལྟར་དུ་བྱས་པ་ཡིན་ན་ང་རང་ཚོ་བཅུ་བགྲངས་ཡོང་དུས་བཅུ་པོ་དེ་ཏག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 ་ངོས་འཛིན་བྱེད་དགོས་པ་ཡོད་རེད་བ། དེའི་ངོས་འཛིན་བྱེད་སྟངས་དེ་ལ་བལྟས་ན་རྦད་མོ་ཡི་གོ་བ་ལེན་སྟངས་དེ་ཏོག་ཙམ་མ་འདྲ་འདྲ་པོ་ཞིག་འདུག་བསམ་གྱི་འདུག་ད་ལྟ་བཅུ་དེ་རག་ཁག་པོ་འདྲ་པོ་ཞིག་འདུག་རེད་བ། དཔེར་ན་ད་གཅིག་དེ་ངེས་པར་འཆི་བ་བསམ་དགོས་ཀྱི་ཡོད་རེད་ཞེས་པ་དང་ཨ་ནི་ང་རང་ཚོ་ལས་དེ་དགེ་སྡིག་ག་རེ་ཡིན་ན་ཡང་གྲངས་ཀ་རྒྱབ་དགོས་ཀྱི་རེད་ཞེས་པ་དང་ཨ་ནི་སངས་རྒྱས་དང་ཆོས་དང་དགེ་འདུན་གྱི་དེ་ག་དུས་ཡིན་ན་ཡང་དྲན་དགོས་ཀྱི་རེད་ཞེས་པ་ཅིག་ཡོད་རེད་བ། དེ་ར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 ེ་བྱས་ནས་བརྩི་དགོས་ཀྱི་ས་རེད། ཡིན་ན་ཡང་ད་དེ་ང་རང་ཚོ་ཅིག་དཔེར་ན་ཐེག་ཆེན་ཞུགས་ལ་འཇམ་ཞེས་པའི་སྐབས་སུ་ཨ་ནི་ཁོང་གིས་མོ་ཡི་གྲངས་ཀ་བརྩི་སྟངས་དེ་ཏོག་ཙམ་མ་འདྲ་འདྲ་པོ་ཅིག་ད་ཐེག་པ་ཆེན་པོ་ལ་ཞུགས་པ་ཟེར་མ་ཡིན་པ་ཐེག་པ་ཆེན་པོ་གཅིག་བྱས་དེ་ནས་འཇམ་པ་ཟེར་ཁ་ཁ་བརྩི་བསྡད་པའི་བཟོ་འདྲ་པོ་ཞིག་འདུག་རེད་བ། དེ་ཁོ་རང་གི་ད་ལྟ་དཔལ་དབྱངས་ཁོ་རང་གི་དགོངས་པ་དང་ཏག་ཏག་བསྡད་ཀྱི་འདུག་མི་འདུག་ལྟ་ཡ་རེད་ཤག་ཡིན་ནའི་ད་རོང་ཟོམ་པ་དང་ཨ་ནི་དེ་ག་ནང་བཞིན་གྱི་གསང་བ་སྙིང་པོ། གསང་བ་སྙིང་པོ་གསང་སྙིང་གི་ད་གསང་བ་སྙིང་པོའི་གི་རྒྱུད་ཁོ་རང་གི་གྲུབ་ཆ་ཅིག་ཡོད་རེད་བ། དེ་ཡང་ཨ་ནི་དཔལ་ཕྲེང་དེ་དགོངས་པ་ཡིན་པ་གཞིར་བཞག་བརྩིས་བཞག་ན་ཡག་པོ་འདུག་བསམ་དྲན་གྱི་འདུག་རེད་བ། ད་དེ་ད་ལྟ་ཡང་དག་ཞུགས་ལ་འཇམ་ཞེས་པ་དེ་དངོས་གནས་དྲང་གནས་ད་ལྟ་དཔལ་དབྱངས་ཀྱིས་གསུངས་པ་ནང་བཞིན་དེ་འདྲའི་ཅིག་ལ་དགོངས་པ་བཞེས་ནས་ཨ་ནི་དེ་གཞིར་བཞག་བྱས་ནས་ཕ་གི་རྒྱུད་ཀྱི་ཚིག་ནང་ལ་ཚུད་པ་ཅིག་བྱས་ཡིན་ས་རེད་བསམ་བསམ་དེ་འདྲ་དྲན་གྱི་འདུག་རེད་བ། བྱས་ཙང་ང་ཚོ་དཔེར་ན་གསང་བ་སྙིང་པོ་འདྲ་བོ་ཅིག་དེ་ཨ་ནི་ཐེག་པ་ཆེན་པོ་ཐུན་མོང་མ་ཡིན་པའི་མདོ་དང་རྒྱུད་མང་པོ་ཅིག་གཞིར་བཞག་གནང་བ་ཡིན་པ་དེ་ཨ་ནི་གསལ་པོ་ཆགས་བསྡད་ཡོད་རེད། ཨ་ནི་འདིའི་སྒང་ལ་སྣོན་པ་འདྲ་བོ་བརྒྱབ་ནས་ཨ་ནི་དམ་ཚིག་གི་ཐད་ལ་ཨ་ནི་དངོས་གནས་དཔལ་ཕྲེང་ལྷ་མོ་དཔལ་ཕྲེང་གིས་ཞུས་པའི་མདོ་དེ་ཡང་ཨ་ནི་ཅིག་ཕར་གཞིར་བཞག་མཛད་པ་ཡིན་ས་རེད་བསམ་བསམ་དྲན་གྱི་འདུག་རོ། ཡིན་ནའི་སྟབས་མ་ལེགས་པ་བྱས་ནས་ག་རེ་རེད་ཟེར་ན་ཨ་ནི་ད་ལྟ་ཟེ་ལིན་ཌིས་ཀྱིས་བཤད་པ་ནང་བཞིན་ད་འདི་ མདོ་དེ་ཨ་ནི་ད་ལྟ་ང་རང་ཚོ་བོད་ད་ལྟ་བཀའ་འགྱུར་ནང་རག་ཡོད་པ་དང་། ཨ་ནི་ད་ལྟ་ལྷ་མོ་དཔལ་ཕྲེང་གིས་ཞུས་པའི་མདོ་དེ་ནང་ལོགས་ལ་ཡོད་པའི་ཚིག་དེ་ཁྱོན་ནས་རག་གི་མི་འདུག་ཟེར་གསུངས་པ་རེད། ད་དེ་དཔལ་དབྱངས་ཁོ་རང་ག་འདྲས་འདྲ་པོ་ཅིག་ག་ནས་རག་པ་ཡིན་ན་མིན་ན། ཨ་ནི་ད་ལྟ་དཔལ་དབྱངས་ཁོ་རང་གི་ཁུངས་དེ་ད་ལྟ་ང་རང་ཚོ་ད་ལྟ་རག་གི་མི་འདུག་ཟེར། མོ་ཡང་རག་གི་མི་འདུག་ཟེར་བཤད་འདུག་ལ། ཨ་ནི་ངས་ཡང་ཅིག་བཙལ་ག་བྱས་ཡིན་ཏེ་ཁྱོན་ནས་རག་གི་མི་འདུག་རེད་བ། ཡིན་ནའི་ད་མ་རག་ན་འགྲིག་བསྡད་ཡོད་རེད། ད་མདོར་ན་ང་རང་ཚོ་ལ་ད་ལྟ་གལ་ཆེ་ཤོས་དེ་ག་རེ་རེད་ཟེར་ན། ཨ་ནི་ག་རེ་ཟེར་དགོས་རེད། ད་ལྟ་རོང་ཟོམ་པའི་གི་ད་དཀོན་མཆོག་འགྲེལ་བཤད་པའི་སྐབས་སུ། དམ་ཚིག་བཤད་པའི་སྐབས་དུ་ཡང་དག་ཤུགས་ལ་འཇམ་ཞེས་པའི་གི་འགྲེལ་བཤད་པ་རྒྱབ་སྐྱོར་གྱི་ཚུལ་དུ་ཨ་ནི་དཔལ་ཕྲེང་གིས་ཞུས་པའི་མདོ་དེ་རེད་ཟེར་གསུངས་པ་དེ་ཨ་ནི་དཔལ་དབྱངས་ཀྱི་ཡི་གེ་དེ་ནས་ཚུར་ལེན་པ་རེད་ཤག་ཟེར་ཅིག་ད་དེ་ཙམ་ཤེས་ནས་ཨ་ནི་དཔེ་ཏོག་ཙམ་ག་རེ་ཟེར་དགོས་རེད། ཏོག་ཙམ་བློ་གྲོས་བོགས་དབྱུང་ཐུབ་པ་འདྲ་པོ་ཅིག་མཐོང་གི་འདུག་རེད་བ། འོ་དེ་ཙམ་དེ་ནས་ཞུ་འདོད་བྱུང་། ཨ་ནི་དེ་མུ་མཐུད་ནས་ཨ་ནི་ད་དེ་ཡི་གེ་འབྲི་དགོས་ན་ཨ་ནི་ད་དུང་ཉ་པ་ཉོ་པ་མང་པོ་ཅིག་ཆགས་ས་རེད་ཟེར། དུས་ཚོད་མི་འདུག་ཨ་ནི་ཁ་ཐུག་སྐད་ཆ་བཤད་བཤད་ན་སྟབས་བདེ་ས་རེད་བསམ་ནས་ཨ་ནི་བཤད་ག་ཕྱིན། འོ་ལགས་སོ། ཨ་ནི་ཚང་མ་དང་ད་ཡི་གོང་དུ་ཞུས་པ་ནང་བཞིན་ཚང་མ་དང་འབྲེལ་བ་ཡོད་མེད་ཧ་གོ་གི་མི་འདུག་སྟེ། ཡིན་ནའི་ད་དེ་ག་ཚོད་ཅིག་ག་རེ་ཟེར་དགོས་རེད། བསམ་བློ་བཏང་ས་གི་གཞི་འདྲ་པོ་ཅིག་ཚུལ་དུ་ཨ་ནི་ཞུས་པའི་ཁུལ་ཡིན། འོ་ལགས་སོ། ཨ་ནི་གསན་གནང་བ་འདི་ལ་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན།